ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དཔལ་རྒྱལ་བའི་དབང་པོ་ཀརྨ་པ་མཆོག་གི་སྐུ་ཡི་འཁྲུངས་སྐར་དང་བསྟུན། ཀརྨ་པའི་གདན་ས་གོང་འོག་བར་གསུམ་དེ་ས་ཁྲ་གི་ནང་ལོགས་ནས་གང་དུ་ཡོད་མེད་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་བསམ་སོང་། དེ་ཡང་ཐོག་མར་ས་ཡི་མཚམས་རྟགས་འདྲ་བོ་ཞིག་བྱས་པ་ཡིན་ན། འདི་ལྷ་ས་དེ་བྱས། འདི་མཚུར་ཕུ་དེ་རེད། མཚུར་ཕུ་དེ་གདན་ས་གོང་འོག་བར་གསུམ་གྱི་ནང་ལོགས་ནས་གདན་ས་གོང་མ་དེ་བྱས། དེ་ནས་གདན་ས་བར་མ་འོག་མིན་ཀརྨ་དེ་བཤད་ཡོང་དུས། འདི་ཆབ་མདོ་གྲོང་ཁྱེར་དེ་བྱས། ཆབ་མདོ་གྲོང་ཁྱེར་ནས་ཡར་ཕྱིན་པ་ཡིན་ན། རྫ་ཆུ་བརྒྱུད་ནས་བྱང་ཕྱོགས་སུ་ཕྱིན་པ་ཡིན་ན། དེ་ཀརྨ་ལྷ་སྡིངས་དེ་བྱས། འདི་ཀརྨའི་དགོན་ཆེན་དེ་བྱས། ལྷ་ས་ནས་ཆབ་མདོ་བར་གྱི་ལམ་ཐག་དེ་ལེ་ཚན་སྔོན་མ་གི་ནང་ལོགས་ལ་ཞུས་ཟིན་པ་ཡིན་ཚར་དུས་འདི་མི་དགོས་པ་བྱས། དེ་ནས་གདན་ས་འོག་མ་དེ་བཤད་ཡོང་དུས་ལྷ་ས་དེ་འདི་བྱས། འདི་ལི་ཐང་དེ་བྱས། འདི་འབའ་ཐང་དེ་བྱས། དེ་ནས་གདན་ས་འོག་མ་སྐམ་པོ་གནས་ནང་དེ་འདི་རེད། སྐམ་པོ་གནས་ནང་ལས་འབའ་ཐང་ནས་ཕར་ཐག་ཉེ་བ་འདྲ་བོ་ཅིག་འདུག་ལྷ་ས་ནས་མར་ཡོང་མཁན་ཅིག་ཡིན་ན། སྤྱིར་བཏང་གི་ལི་ཐང་རྫོང་ཁོངས་གཏོགས་བྱས། ལི་ཐང་དང་འབའ་ཐང་ནས་སྐམ་པོ་གནས་ནང་ལ་ཕར་མོ་ཊ་འགྲོ་བའི་སྐབས་ཀྱི་ལམ་ཁ་དེ་སྒོར་སྒོར་གྱིས་རག་གི་མི་འདུག་ཕལ་ཆེར་མོ་ཊ་ལམ་ཁ་ལས་མེད་ཡིན་ན་སྒོར་སྒོར་ནང་ལོགས་ལ་ཡར་ཁ་སྣོན་དང་ཨབ་ཌེ་ཊི་མ་བྱས་པ་ཡིན་ན་དེ་ངས་ཧ་གོ་གི་མེད། ལྷ་ས་ནས་ལི་ཐང་གི་བར་གྱི་ལམ་ཐག་དེ་དེ་གཟིགས་རྒྱུ་བྱས། དེ་ནས་ང་ཚོ་རི་རྒྱུད་དང་ཆུ་རྒྱུད་མཐོང་ཐུབ་པའི་ས་ཁྲ་གཞན་པ་ཅིག་གི་ཐོག་ལ་ཕྱིན་པ་ཡིན་ན། འདི་ལྷ་ས་དེ་བྱས། ད་རྒྱབ་ཀྱི་ཐོག་ཏུ་འབྲས་སྤུངས་རེད་བ། དེ་ནས་འདི་ལུང་པ་འདི་སྟོད་ལུང་ནང་ཟེར། འདི་དགའ་གདོང་བྱས། འདི་བ་ལ་སྐྱོར་མོ་ལུང་བྱས། ད་དེ་ཚོ་ང་ཚོ་སྔོན་མ་ཞུས་ཟིན་པ་རེད་བ། དེ་ནས་སྟོད་ལུང་ནས་ཡར་ཡོང་དུས་འདི་བ་སླེབས་དུས། འདི་ནས་གཡོན་ལ་ནང་ཚུར་འཛུལ་དགོས། གཡོན་ལ་ནང་ཚུར་འཛུལ་ནས་འདུག་སེ་ཡོང་བ་ཡིན་ན་དེ་ནས་མཚུར་ཕུ་སླེབས་ཀྱི་ཡོད་རེད། མཚུར་ཕུ་དེ་ད་འདི་འདི་བ་ཅིག་ལ་ཡོད་རེད། ཨོ། མཚུར་ཕུ་དེ་ཚུར་ཆེ་རུ་བཏང་བ་ཡིན་ན་འདི་འདུག་བ། ད་འདི་ས་ཁྲ་ཁ་ཤས་ཀྱིས་ཚུར་ཆེ་རུ་བཏང་བ་ཡིན་ན་ནག་ཁུང་ཆགས་ནས་མི་མཐོང་ཡས་ཆགས་འགྲོ་གི་འདུག་བ། ཅིག་ཞོགས་ཀའི་དགོང་དག་ག་རེ་གི་བཟོ་ལྟ་འདྲ་བོ་བྱས་ན་རི་གི་རྩེ་ལ་ནི་ཉི་མ་འདྲ་བོ་ཅིག་ཤར་ནས་མར་མདའ་དེ་ཚོ་རི་ཕན་ཚུན་གྱི་གཡོར་བསྡད་པའི་བཟོ་འདྲ་ཅིག་འདུག་བ། འདི་དེ་རེད་ཤག་ཡིན་ན་ཡང་འདི་སྒོར་སྒོར་གྱི་ནང་ལོགས་ལ་མཚུར་ཕུ་གི་པར་མང་པོ་འདུག་དེ་ང་ཚོས་བལྟས་ཡ་ཡིན་ན་ཧ་གོ་ཐུབ་རེད་བ། དེ་ཡག་པོ་འདྲ་འདུག་དགོན་པའི་ཟ་ཁང་། དེ་ཁོར་ཡུག་ཨོ་ཙི་མཐོང་གི་འདུག་སྤྱིར་བཏང་མཚུར་ཕུ་གི་དགོན་པ་དེ་ཀརྨ་པ་དུས་གསུམ་མཁྱེན་པའི་ཕྱི་ལོ་1189ལོ་ཕྱག་བཏབ་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་གི་ཡར་སྔོན་ལ་བོད་བཙན་པོའི་སྐབས་སུ་སྟོད་ལུང་སྐྱང་པོའི་གཙུག་ལག་ཁང་དང་ལྷ་ཁང་ཟེར་ཡས་ཅིག་ཡོད་པའི་སྐད་ཆ་བཤད་ཀྱི་འདུག་བོད་སིལ་བུའི་སྐབས་སུ་འཐོར་མེད་འགྲོ། ད་དེ་གི་རྗེས་ལ་ཀརྨ་པ་དུས་གསུམ་མཁྱེན་པ་གིས་དགོན་པ་འདི་ཕྱག་བཏབ། ས་རོ་རྡོ་རོ་རྩིག་རོ་འདྲ་བོ་སྔ་མའི་ཤུལ་འདྲ་ཅིག་ཡོད་ན་ཡར་ལས་ཡར་ལ་བལྟས་ཚེ་ལས་སླ་ཡོད་རེད་བ། དེ་འདྲ་ནི་མེད་འགྲོ་བསམ་འདུག་རྡོ་རིང་འདི་སྐབས་དེ་དུས་སྟོད་ལུང་སྐྱང་པོའི་ལྷ་ཁང་ཟེར་ཅིག་བཞེངས་ཡོད་པ་དང་། སྲོང་བཙན་སྒམ་པོའི་ཨ་མ་གི་ཁྱིམ་རྒྱུད་ཚེ་སྤོང་བཟའ་ཟེར་ཚེ་སྤོང་གི་ཁྱིམ་རྒྱུད་ཅིག་ཡོད་རེད་བ། འོ་དེ་གི་ཁྱིམ་རྒྱུད་ལ་ད་གནང་བཞག་པའི་བཀའ་སྩལ་གྱི་ཡི་གེ་རྡོ་རིང་ལ་བརྐོས་བཞག་པ་ཞིག་ཆགས་ཀྱི་འདུག་བ། རྡོ་རིང་གི་ཡི་གེ་དེ་ལ་བརྟེན་ནས་ཀརྨ་པའི་དགོན་པ་འདི་ཕྱག་མ་བཏབ་པའི་ཡར་སྔོན་སུ་གནས་འདི་ལ་དགོན་པ་ཅིག་ཡོད་པ་དེ་ཧ་གོ་ཐུབ་ཡོད་ཟེར་བ། དེ་གའི་པར་ཡག་པ་འདུག་དགོན་པ་གི་མགོན་ཁང་དང་ཅིག་བཙན་ཁང་དང་དེ་ཚོའི་ནང་ལོགས་ལ་ད་འདི་འདྲའི་གི་རིགས་འདྲ་མི་འདྲ། བཤམས་ཡ་སྤྱན་གཟིགས་ཀྱི་ཚུལ་དུ་འདྲ་མི་འདྲ་ལུགས་སྲོལ་འདུག་བ། གཅིག་བྱས་ན་སེམས་ཅན་འདི་ཚོའི་མགོ་དང་མཐོང་བ་དང་མཉམ་དུ་སྙིང་རྗེ་སྐྱེ་ཡ་ལ་སོགས་པ་དེ་འདྲའི་གི་ཁྱད་པར་ཡོད་སྲིད་པ་རེད་བ། རྐང་པ་དེ་དགོན་པར་ཕར་བལྟས་ནས་ཟེར་ནས་རྒྱུག་པ་རག་ཡག་ཉེན་ཁ་ཡོད་རེད། ད་མི་རྣམ་རྟོག་ཚ་དེ་འདྲ་ཡིན་ན། ད་དེ་འདྲའི་འདྲ་བོ་ཡིན་ས་རེད། པར་འདི་ཚོ་དེ་འཇིག་རྟེན་མིག་ཟེར་ཅིག་མང་པོ་དཔེ་བཞག་འདུག་དེ་ང་ཚོ་དཔེ་ཕན་ཐོགས་འདུག་མཚོའི་གི་དར་མོ་ཆེ་དེ་བསླང་བའི་སྐབས་སུ་ཡང་མཛད་སྒོ་ན་ཚོགས་བསྡད་ས་གི་བརྙན་དེ་འདྲའི་རྫིག་པོ་དེ་འདྲ་མཐོང་ཡ་འདུག་མཚོའི་རྟེན་གཙོ་མཚོའི་ལྷ་ཆེན་ཕོ་འདོམ་18ཟེར་ཡོད་དེ་འདྲའི། ཕོ་འདོམ་དང་མོ་འདོམ་ལ་ཁྱད་པར་ག་ཚད་ཡོད་མི་ཤེས་ཏེ་བཤད་སྲོལ་འདྲ་བོ་བྱས་ལ། མཚོའི་ལྷ་ཆེན་ལ་ཕོ་འདོམ་18ཡོད་འདྲ་ཟེར་དེ་འདྲའི་སྦ་ཤོབ་ནས་བཤད་དུས་བཤད་སྲོལ་འདུག་ད་དགོན་པ་ཁོ་རང་གི་ལོ་རྒྱུས་དང་རྟེན་དང་གནས་ཚང་མ་ངས་འདི་ཞུ་ཐུབ་མ་རེད། གཙོ་བོ་དེ་ས་ཁྲ་གི་ནང་ལོགས་ནས་ག་བ་ཡོད་མེད། ག་འདྲས་སེ་འགྲོ་དགོས་ཀྱི་ཡོད་མེད། བོད་ཆེན་པོའི་ཤར་ལྷོ་ནུབ་བྱང་ག་བ་འཁེལ་གྱི་ཡོད་མེད། འོ་དེ་གཙོ་བོ་རེད་བ། འོ་དེ་ཙམ་བྱས་མང་པོ་ཞེ་དྲག་འདུག་དེ་ནས་གདན་ས་བར་མ་འོག་མིན་ཀ་མ་ལ་ཕྱིན་པ་ཡིན་ན། དང་པོ་འདི་ཆབ་མདོ་མཐིལ་དེ་རེད། དེ་ནས་རྫ་ཆུ་བརྒྱུད་ནས་བྱང་དུ་ཡར་ཕྱིན་པའི་སྒང་གི་དེ་ཀརྨ་རིན་ཆེན་གླིང་བྱས། འོག་གི་དེ་ཀརྨ་ལྷ་ལྡན་བྱས། དེ་ཆུ་དེ་ལ་རྫ་ཆུ་ཟེར། འདི་ནས་ཆུ་གི་བབས་ཡོང་མི་དེ་ལ་ངོམ་ཆུ་ཟེར། འདི་ཅི་ཟེར་ཤོད་དུ་ད་འདི་ཀརྨ་རིན་ཆེན་གླིང་ཟེར་ནས་ཀརྨ་པ་སྐུ་ཕྲེང་དང་པོས་ཕྱག་བཏབ་བཞག་པའི་གདན་ས་བར་མ་འོག་མིན་ཀརྨ་གསུང་གི་གནས་ཟེར་དེ་རེད། ད་འདི་རྟགས་དེ་ཚོ་དེ་ཡི་གེ་ཅིག་ཡོད་ས་ལ་མ་གཏོགས་ཤར་གི་མི་འདུག་ངས་རྒྱབ་བཞག་པ་རེད། འདི་ཕ་གི་ཀརྨ་ཤང་ཟེར་ནས་ལབ་ཡོད་ས་རེད། དབྱིན་ཇི་དེ་གི་སྒྲ་དེ་མར་ཀློག་ཡིན་ན། འདི་ཀརྨ་ལྷ་ལྡན་གྱི་རྟགས་དེ་རེད། དེ་འདི་ཁོ་ཚོ་ས་ཁྲ་དེ་མར་སྙིང་ཡོང་ཡིན་ཙང་དེ་ཚུར་སླེབས་འདུག་བ། ཀརྨ་ལྷ་ལྡན་དངོས་གནས་དེ་འདི་འདུག་བ་དེ། ཁ་དེ་ཕར་ལྷོ་ནུབ་ཀྱི་ཕྱོགས་ལ་བསྒྱུར་དེ་ཡོད་ས་རེད། ཁ་ག་བ་བསྒྱུར་ཡོད་མེད་དེ་ཁྱེད་རྣམ་པས་འདི་གཟིགས་དགོས་རེད་ཟེར་ངས་སྔོན་མ་ནས་ཞུས་ཡིན་པ། དམར་པོ་ཡོད་ས་དེ་བྱང་རེད། དེ་ནི་ཤར་ལྷོ་ནུབ་བྱང་ལྟ་དགོས་རེད་བ། ཀརྨ་དགོན་དེ་དེ་བྱས། དེ་ནས་ང་ཚོ་ཀརྨ་ལྷ་ལྡན་ལ་མར་ཕྱིན་པ་ཡིན་ན། རྡོ་སྐྱེས་ནས་ཕྱིན་པ་ཡིན་ན། ད་གོམ་པ་བརྒྱབ་ནས་འགྲོ་ས་ཡོད་ག་རེ་བ། ད་མོ་ཊ་ད་དེ་འདྲའི་འགྲོ་ས་ཡོད་པའི་བཟོ་འདྲ་ཅིག་མཐོང་གི་མི་འདུག་ལྟད་མོ་ལྟ་ཤེས་མར་ཕྱིན་པ་ཡིན་ན་ད་རྫ་སྤང་སུ་རུ་ཁུག་སོགས་ནས་མར་ཕྱིན་པ་ཡིན་ན། ངས་རྟགས་བརྒྱབ་ས་དེ་གྲོང་ཚོ་དང་ཡི་གེ་ཡོད་སར་མ་གཏོགས་རྟགས་དེ་ཤར་གི་མི་འདུག་ད་རྡོ་སྐྱེས་མ་བྱས་ན་ཁོ་ཡར་ཡོང་འགྲོ་གི་འདུག་རྡོ་ཚོ་ཡོང་ནས། ཨོ་ཀརྨ་ལྷ་ལྡན་དེ་དེ་རེད། ད་རི་དེ་གི་སེ་ལ་འདུག་བ་དེ། ཨོ་རྡོ་སི་ཡ་ཅི་ཅག་ཡིན་ན། ས་སྐྱིད་པོ་ཡོད་ལ། ད་འདི་ཚོ་གི་པར་དེ་ངས་གཞུག་ལ་ཕུལ་ཆོག་ཅིག་ད་དྲ་རྒྱ་འདི་ཅི་ཟེར་གི་འདུག་ཀརྨ་དགོན་དང་ཀརྨ་ལྷ་ལྡན་གྱི་ལོ་རྒྱུས་མདོར་བསྡུས་དང་པར་ཡག་པོ་ཞེ་པོ་དེ་འདྲ་འདུག་ཀརྨ་དགོན་ཀརྨ་རིན་ཆེན་གླིང་ཟེར་ཡ་དེ་ནས་ཀརྨ་པ་དུས་གསུམ་མཁྱེན་པ་གིས་ཕྱི་ལོ་1885ལོ་ཕྱག་བཏབ་པ་རེད་ཟེར་ནས་བྲིས་འདུག་ཀརྨ་པའི་གདན་ས་གོང་བར་གསུམ་ནང་ལོགས་ནས་གདན་ས་བར་པ། ཕྱག་ཡིན་ན་བར་དུ་བཏབ་པ། ཡུལ་ལུང་གི་དབང་དུ་བྱས་པ་ཡིན་ན་སྟོད་སྨད་བར་གསུམ་གྱི་ནང་ལོགས་ནས་བར་པ་དེ་ཆགས་ཀྱི་ཡོད་རེད། ཀརྨ་པའི་གདན་ས་དང་པོ་དེ་ཕལ་ཆེར་དེ་རེད། སྨད་ནས་ཡར་བཏབ་འོང་རེད་བ། ཀརྨ་གནས་ནང་དེ་ཐེངས་དང་པོ་བཏབ་དུས་ཕྱི་ལོ་1160རེད་ཡ་བཟུང་དེ་འདྲའི་ལོ་བཏབ་ཡོད་རེད། འདི་85ལོ་བྱས་དུས་མཚུར་ཕུ་དེ་88 89དེ་འདྲ་བྱས་ནས་དགོན་པ་དེ་སྨད་ནས་ཡར་བཏབ་ཡོང་བ་ཅིག་ཆགས་འདུག་བ། དེ་བྱས་པ་ཡིན་ན་བསྟན་པའི་རིམ་པའི་དབང་དུ་བྱས་པ་ཡིན་ན་འདི་བར་པ་ཆགས་ཀྱི་ཡོད་རེད། ཨ་ནི་བོད་ས་ཁྱོན་ཡོངས་ཀྱི་ས་ཆ་གི་ཆགས་དབྱིབས་ཀྱི་ཆ་ནས་སྟོད་སྨད་བར་གསུམ་བྱས་པ་ཡིན་ན་ཡང་བར་པ་ཆགས་ཀྱི་ཡོད་རེད་བ། འོ་དེ་ནས་པར་དེ་ཚོ་ལ་འགྲེལ་བཤད་ཡི་གེ་ཆེ་ཐག་ཆོད་བྲིས་བཞིན་འདུག་ཁྱེད་རྣམ་པས་དེ་ཅིག་གཟིགས་དང་། སྤྱིར་བཏང་གི་འདི་དྲ་རྒྱ་འདི་གི་ནང་ལོགས་ནས་བཀའ་བརྒྱུད་གཙོ་བོ་བྱས་པའི་དགོན་པ་མང་པོ་གི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་དང་པར་རིས་གསལ་པོ་ཡག་པོ་ཞེ་པོ་དེ་འདྲ་འདུག་དེ་སྒང་ལ་ངས་ས་ཁྲ་གི་ནང་ལོགས་ནས་གང་དུ་ཡོད་མེད་དེ་ངོ་སྤྲོད་ཅིག་ཞུས་བཞག་པ་ཡིན་ན་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཆགས་ས་རེད་བསམ་སོང་། འོ་འདི་ ས་ཆ་དེ་གང་དུ་ཡོད་མེད་དང་གོ་གོལ་ནང་ལོགས་ནས་ལྟ་དུས་ག་ནས་མཐོང་གི་ཡོད་མེད་དེ་གང་ལས་ངས་ཞུས་ཡིན་པ་དེ་རེད། ད་པར་མང་པོ་འདུག་ཁྱེད་རྣམ་པའི་དྲ་རྒྱ་འདི་གཟིགས་ཤོག་དང་། དེ་ནས་དེ་ཡག་གི་རེད་བ། དེ་ཡག་པོ་འདུག་པར་དེ། དེ་ག་ནང་གི་ཀརྨ་ལྷ་སྟེང་གི་དགོན་པ་དེ་ཡང་དྲ་རྒྱ་དེ་ག་རང་ནང་ལོགས་ལ་ངོ་སྤྲོད་མདོར་བསྡུས་དང་པར་རིས་ཡག་པོ་ཞེ་དྲག་འདུག་དེ་ཅིག་གཟིགས་ཤོག་དང་། ད་ག་དུས་བཏབ་ཡོད་མེད་དེ་ཚོ་ཡི་གེ་འདི་ཞིབ་ཕྲ་ཡག་པོ་མཐོང་གི་མི་འདུག་སྤྱིར་བཏང་གི་ལྷ་སྟེང་གི་དགོན་པ་དེ་ཡང་ཀརྨ་པ་དུས་གསུམ་མཁྱེན་པ་རང་གི་ཕྱག་བཏབ་རེད་ཟེར་མཁན་གཅིག་དང་། ཨ་ནི་ཀརྨ་པ་རང་བྱུང་རྡོ་རྗེ་གི་ཕྱག་བཏབ་རེད་ཟེར་ཡ་དང་། ཁ་ཤས་ཀྱིས་རང་བྱུང་རྡོ་རྗེ་གི་རྒྱ་བསྐྱེད་དང་ཞིག་གསོ་གནང་རེད་ཟེར་ཡ་ལ་སོགས་པ་བཤད་སྟངས་འདྲ་བོ་ཁ་ཤས་ཅིག་ཡོད་ས་རེད། ས་ཆ་དེ་ད་ཀརྨ་དགོན་ལས་ཀརྨ་ལྷ་སྟེང་དེ་སྐྱིད་པ་རེད་བ། ད་དུང་རི་གི་ཟེར་ལ་འདུག་བ། རྩ་བའི་གནས་བཤད་དེ་ཚོ་ད་དྲ་རྒྱ་དེ་ཁྱེད་རྣམ་པས་ཅིག་གཟིགས་ཤོག་དང་། ད་ངས་མང་པོ་ཞུ་དགོས་ཡ་མི་འདུག་ངས་གོ་གོལ་ནང་ལོགས་ནས་ག་བ་ཡོད་མེད་ཀྱི་ཤར་ལྷོ་ནུབ་བྱང་གི་དེ་བསྟན་རེད་བ། ཁོ་རང་རང་དེ་ཡང་པར་ཁ་དོག་རང་བཀྱག་ཐུབ་དེ་པར་སྲིད་ཡོད་ད་ཡག་ཡོད་རེད་བ། ད་བྲག་གི་ངོས་དེ་ཚོ་དེ་རང་བྱོན་ཡིན་ཟེར་གི་ཡོད་ཟེར་བ། ད་ང་ཚོ་བོད་པའི་གནས་བཤད་ལ་དེ་ཚོ་ཡ་མཚན་འདྲ་བོ་འདུག་ད་ལྷ་སྟེང་གི་རི་དེ་གཡས་གཡོན་གྱི་གནས་དེ་གའི་འགྲེལ་བཤད་རྒྱབ་བསྡད་ཡོད་ས་རེད། བྲག་ཕུག་སྒྲུབ་ཕུག་ཟེར་གི་རེད་བ་ད། བྲག་ཕུག་ལབ་ན་ཡང་ཁོ་དཀྱུས་མ་འདྲ་བོ་ཆགས་འགྲོ་གི་འདུག་བ། དེ་ད་སྐས་འཛེག་རིང་པོ་གི་ཟེར་ནས་ད་ཡར་བརྒྱུད་ནས་ཡར་འགྲོ་དགོས་ཡོད་རེད། མཁའ་འགྲོའི་གཏོར་ལམ། འགྲོ་མགོན་རས་ཆེན་གྱི་ཕྱག་ཕྲེང་རེད་ཟེར། ཨོ་དེ་ཚོ་གཟིགས་དང་། ཨ་ནི་རྩ་བའི་དྲ་རྒྱ་དེ་གཟིགས་ཤོག་དང་། ད་གདན་ས་འོག་མ་སྐམ་པོ་གནས་ནང་ལ་ང་ཚོ་རྒྱང་ལྟ་ཅིག་བྱས་པ་ཡིན་ན། དང་པོ་ལྷ་ས་ནས་མར་ཕྱིན་ཏེ་ཐོག་མ་འབའ་སླེབས་རོ། འབའ་ནས་ཕར་ཐག་ཉེ་བོ་ཡོད་པའི་བཟོ་འདྲ་ཅིག་འདུག་འདི་འབའ་རྫོང་དེ་ཕྱིན། འབའ་ནས་ཕར་ཤར་གྱི་ཕྱོགས་ལ་བལྟས་པ་ཡིན་ན། སྐམ་པོ་གནས་ནང་གི་རྟགས་དེ་འདི་འདུག་བ། ད་གང་ལྟར་འདི་རི་རྒྱུད་རི་དཀར་པོ་དེ་སྐམ་པོ་གངས་ཀྱི་ར་བ་ཟེར་དེ་རེད་ཤག་འདི་ལི་ཐང་རེད་བ། ལི་ཐང་རྫོང་། ལི་ཐང་རྫོང་ནས་སྐམ་པོ་གངས་ར་དེ་འདི་ནས་མཐོང་བསྡད་ཀྱི་འདུག་བ། ཕལ་ཆེར་ནུབ་ཕྱོགས་ལ་ཕར་ལྟ་དགོས་ཀྱི་འདུག་འདིར་གངས་རི་དེ་གི་ཞོལ་ཟེར་ན་རེད། ད་གངས་རི་དེ་གི་དཀྱིལ་དུ་བ་ཅིག་ཡོད་རེད། ད་དེ་ཁོ་རང་ཁ་ཐོག་ཕར་བལྟས་ན་འགྲིག་གི་འདུག་བ། སྐམ་པོ་གངས་ར་ལ་ཐད་ཀར་ཕྱིན་པ་ཡིན་ན་རྟགས་དེ་འདི་བ་ཤར་བསྡད་ཀྱི་འདུག་བ། འདི་འདྲའི་དབྱིན་ཇིའི་ནང་ལོགས་ཡི་གེ་ཅིག་མེད་ན་རྟགས་དེ་ངས་རྒྱབ་ཤེས་ཀྱི་མི་འདུག་འདི་བ་ལས་དགོན་པ་འདྲ་བོ་ཅིག་ཆེན་པོ་ཅིག་རྒྱབ་བསྡད་ཀྱི་འདུག་སྐམ་པོ་གངས་ར་དངོས་གནས་དེ་སྐམ་པོ་གནས་ནང་དེ་འདི་རེད་ཤག་གངས་རི་ཆེན་པོ་གཉིས་ཀྱི་བར་རོལ་ལ། ད་གངས་རི་དེ་ཚོ་དེ་ང་ཚོས་རྟགས་ཚད་བྱས་པ་ཡིན་ན། འདི་ནུབ་བྱང་གི་མཚམས་ནས་བཀྱག་འོང་ཐུབ་ཡིན་ས་རེད། དགོན་པ་དེ་ཡང་ཕ་ཡུལ་ལ་ཡོད་རེད། ད་རྟགས་དེ་འདི་བ་ཚུར་དོད་དེ་འདུག་བ། དེ་པར་མ་རྙེད་ཡོང་དུས་ད་དེ་འདྲའི་ཆགས་འགྲོ་གི་ཡོད་རེད། འདི་ཕལ་ཆེར་བྱང་ཏག་ཏག་ནས་མར་བཀྱག་འོང་རྒྱུ་རེད་ཤག་གངས་རི་འདི་སྤྱིར་བཏང་དཔེ་ཆེན་པོ་འདུག་རྟགས་དེ་ཁོ་འདི་ཤར་འདུག་བ། དགོན་པ་ཡོད་ས་དེ་ད་འདི་ཞོལ་ཡོད་རེད། མདུན་ཟེར་གི་མ་རེད། འདི་རི་མཐོན་པོ་འདི་ཆགས་འདུག་བ། སྐམ་པོ་གངས་ར་ནི་རི་མཐོ་བ་གཅིག་འདི་ཡིན་ས་རེད། གཅིག་འདི་གི་རྩེ་དེ་ཡིན་པའི་བཟོ་འདྲ་བོ་འདུག་ད་རི་དེ་ཚོ་རྩེ་སོ་སོ་གི་མིང་དེ་གི་ངས་ཤེས་གི་མེད། སྐམ་པོ་གངས་ཀྱི་གནས་ཡིག་དེ་ནི་འདུག་བ། ངས་ཀློག་ལོང་མ་རེད། དེ་ཁྱེད་རྣམ་པས་ཀློག་དགོས་རེད་བ། ད་ངས་གཙོ་བོ་དེ་གོང་དུ་ལན་མང་ཞུས་ཟིན་པ་ལྟར་ས་ཁྲ་གི་ནང་ལོགས་ནས་ག་བ་ཡོད་མེད། ཤར་ལྷོ་ནུབ་བྱང་ག་བ་ཡོད་མེད་དེ་བསྟན་ཡ་རེད་བ། ལི་ཐང་ནས་ཚུར་ཀི་ལོ་མི་ཊར་100་ཙམ་ཅིག་དང་འབའ་ཐང་ནས་ 80་90་ཅིག་ཡོད་པའི་བཟོ་འདྲ་བཤད་ཀྱི་འདུག་ཡིན་ན་ཡང་སྒོར་སྒོར་གྱི་ནང་ལོགས་ནས་མོ་ཊ་གི་ལམ་ཁ་དེ་འགྲོ་ས་དེ་རག་གི་མི་འདུག་ཁོ་རང་སྒོར་སྒོར་གྱི་ཡར་ཨབ་ཌེ་ཊི་བྱེད་མ་ཐུབ་པ་ཡིན། ཡུལ་དངོས་ལ་མོ་ཊ་ལམ་ཁ་མེད་པ་ཡིན། གཏིང་ཧ་གོ་གི་མེད། སྔོན་མ་ང་ཚོ་བྲག་གཡབ་རིམ་མདའ་རྣམ་པར་སྣང་མཛད་དེ་ས་ཁྲ་ནས་བསྟན་ཡོང་དུས། བྲག་གཡབ་བྱམས་མདོའི་བུ་དགོན་ཡོད་ས་ནས་ཡར་མགྱོགས་ཤོས་རི་ཁྲོད་ཀྱི་བར་དུ་བྱས། དེ་ནས་ཡར་མོ་ཊ་ལམ་ཁ་མི་འདུག་སྒོར་སྒོར་ནང་ལོགས་ལ་ཤར་གི་ཡོད་མ་རེད། མི་འདུག་ཟེར་དུས། ཁོ་རང་ཡུལ་དངོས་ཀྱི་མི་ཚོས་མོ་ཊ་ལམ་ཁ་ལས་ཚར་བ་རེད་ཟེར་གསུངས་འདུག་དེ་ཡིན་དུས་སྒོར་སྒོར་ནང་ལོགས་ལ་ཡར་ཡང་ཨབ་ཌེ་ཊི་བྱེད་མ་ཐུབ་པ། ཡར་ཁ་སྣོན་འདྲ་བོ་བྱེད་མ་ཐུབ་ལྷག་བསྡད་པ་དེ་འདྲ་ཡོད་ས་རེད། ཡིན་ན་ཡང་ད་ང་ཚོའི་གཙོ་བོ་དེ་འདི་ག་བ་ཡོད་མེད་དེ་ཧ་གོ་གི་འདུག་ནི་ཁོ་རང་ཡུལ་དངོས་ཀྱི་པར་ཁ་ཤས་ཅིག་ད་དུང་དྲ་རྒྱ་དེ་ནང་ལོགས་ལ་འདུག་དེ་གཟིགས་ཙམ་གྱིས་དང་། དེ་ནས་འདི་བྱས་ཟེར་བ་ཡིན་ན། སྐམ་པོ་གནས་ནང་གི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཅིག་དང་ཡུལ་དངོས་ནས་བརྒྱབ་བཞག་པའི་པར་རིས་སྤུས་ལེགས། འགྲེལ་བཤད་ཡི་གེ་ཆེ་ཐག་ཆོད་བྲིས་ནས་མར་འདུག་ངས་མང་པོ་བཤད་དགོས་གལ་མི་འདུག་ནང་དོན་གཙོ་བོ་ག་རེ་ག་རེ་ཡིན་པ། ཡ་མཚན་པ་ག་རེ་ག་རེ་ཡོད་པ། ཨ་ནི་ཁོར་ཡུག་དང་དེ་འདྲའི་ཕལ་ཆེ་བ་ཅིག་འདི་ནང་ལོགས་ནས་མཐོང་ཐུབ་ཡ་ཅིག་རེད་ཤག་སླར་ཡང་སྡོམ་བརྒྱབ་ནས་ཞུ་བ་ཡིན་ན། ཀརྨ་པའི་གདན་ས་གོང་འོག་བར་གསུམ་དེ་གདན་ས་གོང་མ་མཚུར་ཕུ་ཐོག་གི་ནས་བར་པ་ཀརྨ། གསུང་གི་གནས་འོག་མ་སྐམ་པོ་གནས་ནང་སྐུ་ཡི་གནས་བཅས། མཚུར་ཕུ་དེ་སྟོད་ལུང་བདེ་ཆེན་རྫོང་གུ་རམ་ཤང་བཅས། ཀརྨ་དང་ཀརྨ་ལྷ་སྟེང་གཉིས་པོ་དེ་ཆབ་མདོ་རྫོང་། ད་དེང་སང་མཁར་རོ་རྫོང་རེད་ཟེར་མིང་བསྒྱུར་ཡིན་ས་རེད། ཆབ་མདོ་གྲོང་ཁྱེར་མཁར་རོ་རྫོང་། ཀརྨ་དེ་ཀརྨ་ཤང་བཅས། དེ་ནས་ལྷ་སྟེང་དེ་ཡོར་པ་ཤང་འདྲ་ཅིག་ལབ་འདུག་བསམ་སོང་། དེ་ནས་སྐམ་པོ་གནས་ནང་དེ་ལི་ཐང་རྫོང་ར་ཁོག་ཤང་གི་ཁོངས་གཏོགས་ཆགས་འདུག་ཨ་ནི་དེ་རིང་དེ་འདྲའི་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཁྱེད་རྣམ་པས་པར་དེ་ཚོ་སྤྲོ་པོ་བྱས་ནས་གཟིགས་རོགས་ཅིག་ཞུ་ཡ་ཡིན།